སིམ་སིམ་བྱས་ནས་བྲིས་དགོས་རེད་ད། འོ་སྐད་རྒྱབ་འདི་འདྲ་བྱས་ནས་བྲིས་ཡ་མ་རེད། འོ་ཁུ་སིམ་སིམ་འདི་ལ་ལྟ་གི་ལྟ་གི་བྱས། ཐིག་ཤིང་བེད་སྤྱོད་བྱེད་དུས་ཚོད་ཡོད་རེད་ད། ངས་དུས་ཚོད་སྤྲད་ཡོད་ད། ཐིག་ཤིང་བེད་སྤྱོད་བྱེད། འོ། ལམ་སང་ཁོ་རང་ཨེ་འདྲ་བྱས་ནས་ཐིག་འཐེན་ཨེ་འདྲ་བྱས་ཐིག་འཐེན་པ་ཡིན་ན། རྗེས་མ་གོམས་གཤིས་སྡུག་ཅག་རྒྱག་གི་རེད། ཧ་གོ་སོང་ཨ། དེ་ཐིག་འཐེན་ཡག་པོ་བྱས་ནས་གཙང་མ་བྲིས་དགོས་རེད། འོ། ཀུར་ཅོ་ཅིག་བྲིས་ཨ། ལོ། ཨོ། བསྟན་འཛིན་ཆོས་ལྡན་བྲིས་ཨ། རྒན་ལགས་དེ་བྲིས། དེ་ཐིག་འཐེན་གི་འཐེན་གི་བྱས་ཨ། བསྟན་འཛིན་ཆོས་ལྡན། བསྟན་འཛིན་ཆོས་ལྡན་སྐད་རྒན་ལགས་སྐད་གོ་གི་འདུག་པས། གོ་འདུག་ཨོ་ད་དེ་ཡག་པོ་ཞིག་བྲིས་ཨ། དེ་བྲིས་དེབ་ལ་དཀྱིལ་མ་དེ་བྲིས། ཨ་ནི་དེ་ཐིག་ཤིང་འཐེན་ཨ། ཧ་གོ་སོང་ངས། ལགས་སོ། ཨོ་དཔེ་ཡག་པོ་དཔེ་ཡག་པོ། ད་དེ། བསྟན་འཛིན་སྒྲོལ་དཀར་བྲིས་ཀྱི་ཡོད་པ། བསྟན་འཛིན་སྒྲོལ་དཀར་བྲིས་ཨ་མ་ཞིག་བྲིས་མ་ཞིག་ང་དེ་ནི་མ་དེ་དེ་བྱེད་ཀྱི་ད་དེ། ད་དགེ་བ་བཟང་པོ་སླེབས་ཀྱི་ད་དེ་ནས་ཡང་། ཨོ། བཀའ་བཀྱོན་རག་ཡོང་། ཁུ་སིམ་སིམ་བྲིས་ཨ། འདི་བྲིས་ཡ་ལ་སོ་སོ་གི་ཕ་མ་དང་དེ་འདྲས་ཀྱི་རོགས་པ་ཁྱོན་ནས་མ་བྱེད་རོགས་གྱིས། སྤུ་གུ་ཁོ་རང་རང་གི་ཨ་ནི་གཅིག་ཡར་རྒྱས་འགྲོ་ཡ་གི་ཆེད་དུ་བྲིས་ཡ་རེད། ཁོ་རང་རང་གི་རྣམ་འགྱུར་སྟོན་ནས་འདུག་བྱས་ནས་བྲིས་དགོས་རེད། འོ་ད་དེ་འོ་དེ་རེད། ད་ཕ་མས་ཀྱི་རོགས་པ་ཅིག་བྲིས་རོགས་བྱས་པ་ན་ཨ་ནི་ཡར་རྒྱས་འགྲོ་ཡ་ཞིག་ཡོད་མ་རེད། འོ་ཡ། བསྟན་འཛིན་བྱམས་པ་ད་དེ་མ་བཞག་བྲིས་ཤིག་བསྟན་འཛིན་བྱམས་པ། ཨ་ནི་མོག་མོག་ཚ་པོ་ཚ་པོ་མོག་མོག་ཚ་པོ་ཞིག་བྲིས་ན་ཨ་ནི། མོག་མོག་བྲིས་ཤེས་ཀྱི་མེད་ལབ་མཁན་དེ་སུ་རེད། བྲིས་ཤེས་ཀྱི་མེད་ལབ་མཁན་དེ་སུ་རེད་ཅེ། ད་ངས་བྲིས་ཤེས་ཀྱི་མེད། སྦྱང་བརྩོན་བྱེད་དགོས་ར། སྦྱང་བརྩོན་བྱས་ནས་ཧུར་ཐག་བར་ཐག་བྲིས་དགོས་ར། ཨོ། མ། ཐབས་ཤེས། བསྟན་འཛིན་ཆོས་ལྡན་གད་མོ་ཤོར་ནས་བསྡད་པས་བྲིས་མིན་པས། བསྟན་འཛིན་ཆོས་ལྡན། དེ་བྲིས་བྲིས་བྲིས་ཤིག་ལ་བྲིས་ཤིག་ཨོ། བྲིས་ཨ། བསྟན་འཛིན་དཀོན་མཆོག་ག་རེ་བྱེད་ཀྱི་ཡོད་ད་བསྟན་འཛིན་དཀོན་མཆོག་ཀུན་དགའ་འོད་ཟེར། བྲིས་བྲིས་བྲིས་བྲིས། དེ་ཡག་པོ་ཅིག་བྲིས་ཏེ་དུས་ཚོད་སྤྲད་ཀྱི་འདུག་ཨ། དུས་ཚོད་སྤྲད་ཀྱི་འདུག་ཨ། ངས་མགྱོགས་པོ་བྲིས་ལབ་མ་སོང་ཨ། ངས་སུ་མགྱོགས་པ་འདུག་ངས་ཨང་དང་པོ་དེ་ལ་རྔན་པ་ཡོད་ལབ་ཟེར་ལབ་མ་སོང་ཨ། ཡག་པོ་བྲིས་ཨ་ཟེར་ལབ་སོང་ཨ། ཡག་པོ་བྱས་ནས་བྲིས་ཨ། མིག་ལྟ་གི་དེ་ཡ་མིག་ཡག་པོ་ལྟ། ག་རེ་ག་རེ་བྲིས་འདུག་ག་པར་བྲིས་འདུག་ཨོ། བསྟན་འཛིན་བྱམས་པ་ཁྱོད་རས་དཀར་པོ་དེ་ཁ་ལ་དཀྲིས་བསྡད་དེ་ཡིན་པས། ཕར་བཞག་དེ་ཕར་བཞག་རས་དེ་ཕར་བཞག་ཤིག་རྒན་ལགས་ཕར་བཞག་ཤིག་ཨོ་ཡ། ད་སྨྱུ་གུ་ག་པར། སྨྱུ་གུ་ག་པར། བསྟན་འཛིན་བྱམས་པ། སྨྱུ་གུ་ག་པར་སྨྱུ་གུ། སྨྱུ་གུ་དང་འབྲི་དེབ་ཁྱེར་ནས་ཤོག་རྒྱུགས་རྒྱུགས། ལ། ཨོ། ལ། སྨྱུ་གུ་དང་འབྲི་དེབ་ག་པར་ཡོད་ལེ། ད་ས་དང་གི་ནི་འགྲོ་མི་འདུག་དཀོན་མཆོག་མཁྱེན།